ང་རའི་རེ་བ་ལ་བོད་རིགས་ཚང་མ་མཐུན་པོ་གནང་ཡ་གལ་ཆེན་པོ་རེད། དབུས་གཙང་ཁམས་ཨ་མདོ་དབུས་གཙང་གང་ག་མཐུན་པོ་གནང་ཡ། དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཞལ་བཞུགས་པའི་ཐོག་ལ་ཨ་ནི་ཚང་མ་ག་རེ་ཟེར་རེད་པས། ཧུར་ཐག་པ་ཐག་བྱས་ནས་དཔེར་ན་ཁ་རུག་བ་རུག་བྱས་ནས་མཐུན་པོ་བྱས་ནས། ང་རའི་དཔེ་ཅིག་ཞུས་ན། ང་ལྷ་ས་ལ་བོད་ཡིག་སློབ་སྦྱོང་བྱེད་ཡ་ལ་ལོ་དྲུག་ལྷ་ས་ལ་བསྡད་པ་རེད། ག་རེ་རེད་ཟེར་ན། ང་མི་ཚང་འདི་སུ་རེད་ཟེར་ན། ཨ་མདོ་ལུང་པའི་གྲོང་གསེབ་པའི་སྤུ་གུ་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ང་ཚོ་ནང་ལ་འཁྲུངས་ནས། རྒྱལ་བ་རིན་པོ་ཆེ་སྤྱི་ལོ་1939་ལ་ལྷ་ས་ལ་ཕེབས་པ་རེད། ང་39་ལ་ང་ལོ་8་རེད། དེ་ནས་ལྷ་ས་ལ་ལོ་དྲུག་རིང་ག་བོད་ཡིག་སློབ་གྲྭ་ལ་སློབ་སྦྱོང་བྱས་ནས། བོད་ཀྱི་གནས་ཚུལ་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་གི་གནས་ཚུལ་ག་གེ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་མིན་ཙང་། རྭ་སྒྲེང་རྒྱལ་ཚབ་རིན་པོ་ཆེ་དང་ངའི་པ་ཕ་བཀའ་མོལ་གནང་ནས། ང་རྒྱ་ནག་ལ། རྒྱ་ནག་གི་གནས་ཚུལ། རྒྱ་ནག་གི་གནས་ཚུལ་སློབ་སྦྱོང་བྱེད་ག་ཕྱིན་ན་ཡག་པོ་འདུག་ཨ་ནི། རྭ་སྒྲེང་རྒྱལ་ཚབ་རིན་པོ་ཆེ་དང་ངའི་པཱ་ལགས་བཀའ་མོལ་གནང་ནས། ངའི་ཚོད་དེ་མར་རྒྱ་ནག་ལ་བཏང་ན་ཡག་པོ་འདུག་སློབ་སྦྱོང་བྱས་ན་ཡག་པོ་འདུག་རྒྱ་མིའི་གནས་ཚུལ་དང་དེ་གས་ད་ཡག་པོ་ཅིག་གོ་ཚོད་ན། བོད་ལུང་པ་ལ། རྒྱལ་བ་རིན་པོ་ཆེ་བོད་ལུང་པ་མཇུག་མ་ཞབས་ཕྱི་ཞུ་ཡ་ལ་ཕན་ཐོགས་ཀྱི་རེད། ང་སྤྱི་ལོ་1945། 45འི་ནང་ལ་ཨ་ནི་རྒྱ་གར་བརྒྱུད་ནས་རྒྱ་ནག་ལ་ཕྱིན་པ་རེད། རྒྱ་ནག་ལ་45་ནས་45། 46། 47། 48། 49་བར་དུ་ལོ་ལྔ། རྒྱ་མིའི་ལོ་རྒྱུས། ད་ག་ནང་བཞིན་གྱི་རྒྱ་ནག་གི་གཞུང་གི་དབུ་ཁྲིད་གནང་མཁན་ཅང་ཀའེ་ཤེག་ཡོད་རེད་པ། ཅང་ཀའེ་ཤེག་དམིགས་བསལ་གྱི་དགེ་རྒན། དམིགས་བསལ་གྱི་དགེ་རྒན། པྲོ་ཕེ་སར་ཁ་ཤས་ཀྱིས། ཨ་ནི་དམིགས་བསལ་གྱི་ཀི་ལཱ་སི་བཙུགས་ནས་ལོ་ལྔ་རིང་ག་ལ་ཨ་ནི་ང་ལ་པ་རའི་ཝེཊ་ཊུ་ཤན་གྱི་ཐོག་ནས་སློབ་སྦྱོང་བྱས་ནས། ག་རེ་བསླབ་ཀྱི་ཡོད་རེད་ཟེར་ན། གཙོ་བོ་རྒྱ་ནག་གི་ལོ་རྒྱུས། རྒྱ་མིའི་ལོ་རྒྱུས་འགོ་ནས་གཞུག་གུ་བར་དུ། འདི་གཅིག་བྱས། དེ་ནས་ཡོ་རོ་པི་ཡན། ཡོ་རོབ་ཀྱི་French Revolution རེད། དབྱིན་ལན་གྱི་གནས་ཚུལ་རེད། ད་ག་ནང་བཞིན་ཡོ་རོབ་ཀྱི་གནས་ཚུལ་སློབ་སྦྱོང་དེ་གཉིས་པ་དེ་བྱས། གསུམ་པ། Russian Revolution། ཨུ་རུ་སུ་གི་རེ་ཝོ་ལུ་ཤན། དེ་གཅིག་འགོ་ནས་གཞུག་གུ་བར་དུ། དེ་ནས་བཞི་པ། ག་རེ་ཟེར་རེད་པས། རི་པིན་གྱི་མིན་ཇི་མིན་ཇི་ཨེམ་པ་རར་གྱི་རི་ཕོམ་པོ་གྷ་རམ། མིན་ཇི་གི་ཨ་ནི་རི་ཕོམ་ག་ནས་གནང་པ་ག་རེ་གནང་པ། ཨོ་དེ་འདྲས་ག་རེ་ཟེར་བ་དམིགས་བསལ་གྱི་རྒྱ་ནག་གི་གནས་ཚུལ་དང་། ཡུ་རོབ་ཀྱི་གནས་ཚུལ་དང་། ད་ག་ནང་བཞིན་གྱི་ཨ་མི་རི་ཀའི་གནས་ཚུལ། ཨ་མི་རི་ཀའི་གནས་ཚུལ་ག་རེ་རེད་ཟེར་ན། ཨ་མི་རི་ཀ་གི་ག་རེ་ཟེར་བའི་ཇོར་ཇི་ཝ་ཤིང་ཏོན་དང་ལིན་ཁན་གྱི་ཕྱག་ལས་ག་རེ་ག་རེ་གནང་པ། ཨོ་འདུག་བྱས་བྱས་བང་བསྒྲིགས་ནས། ཨོ་ང་དེ་འདྲས་ཀྱི་སློབ་སྦྱོང་བྱས་ནས། རྒྱ་མིའི་གནས་ཚུལ་ཏོག་ཙམ་ཧ་གོ་གི་ཡོད་རེད། དེ་ནས་ཡོ་རོབ་གནས་ཚུལ། ཨ་མི་རི་ཀའི་གནས་ཚུལ། ཨུ་རུ་སུ་གི་གནས་ཚུལ། དེ་ནས་ཨ་ནི་རྒྱ་ནག་གི་གནས་ཚུལ་འདི་བྱས་ནས། ཨོ་དེ་འདྲས་སློབ་སྦྱོང་བྱས་ནས་ལོ་ལྔ་ཅང་ཀའེ་ཤེག་གི་དམིགས་བསལ་གྱི་རོགས་རམ་གནང་ནས། ང་བསྡད་ས། ངའི་འགྲོ་སོང་བཏང་ཡ། གང་ག་གླིང་དེ་ག་ལ་ག་རེ་ཟེར་བའི་ཅང་ཀའེ་ཤེག་གིས་གནང་བ་རེད། བྱས་ཙང་ཉིན་རེ་ཡིན་མིན་ཙང་། གནས་ཚུལ་ང་ཁྲ་ལ་ཁྲི་མོ་ང་ལབ་པ་གནས་ཚུལ། འཛམ་བུ་གླིང་གི་གནས་ཚུལ་འདི་ཡས་འདི་བྱས། ད་ག་ནང་བཞིན་བོད་ཀྱི་གནས་ཚུལ་ང་ཞེ་དྲག་ཧ་གོ་གི་ཡོད་མ་རེད། ག་རེ་ཟེར་ན་ང་ལོ་ཆུང་ཆུང་སྒང་ནས་ལོ་15ནས་བོད་ནས་རྒྱ་ནག་ལ་ཕྱིན་པ་རེད་བ། དེ་དང་ཉིན་རེ་ཡིན་མིན་ན་ང་རང་གནས་ཚུལ་ཁྲ་ལ་ཆེན་པོའི་ཤེས་པ་འདི་རྒྱ་ནག་གི་ངའི་དགེ་རྒན་ལགས་འདི་ཚོ་ང་ལ་ཨིན་སི་ཊྲག་ཤན་གནང་ནས་བསླབ་སྦྱོང་གནང་པ། ཨོ་འདི་གས་ཀྱི་གནས་ཚུལ་དང་བོད་ཀྱི་གནས་ཚུལ་ཏོག་ཏོག་ཙམ་མ་གཏོགས་ང་ཧ་གོ་གི་ཡོད་མ་རེད། དེ་དང་འདི་འདྲ་ཡིན་མིན་ན་ང་རའི་གནས་ཚུལ་ག་རེ་བྱས་པ་རེད་ཟེར་ན། རྒྱ་ནག་ལ་49ལ། 45། 46། 47། 48། 49། ང་45ལ་རྒྱ་ནག་སློབ་གྲྭ་ཕྱིན། དེ་ནས་རྒྱ་ནག་གི་ཨ་ནི་གནས་ཚུལ། གུང་ཁྲན་མའོ་ཙེ་ཏུང་གི་དབུ་ཁྲིད་འོག་ལ། རྒྱ་ནག་གི་སི་ཝིལ་ཝོར་ནང་དམག་དེ་ནས་ཅང་ཀའེ་ཤེག་ག་རེ་ཟེར་བའི་ཐའེ་ཝན་ལ་ཕེབས་པ་རེད། ཐའེ་ཝན་ལ་སྤོས་གནང་བ་རེད། ཨ་ནི་སྤྱི་ལོ་1949ནས་མའོ་ཙེ་ཏུང་དབུ་ཁྲིད་འོག་ལ་རྒྱ་ནག་ལ་མི་མང་ལ་གནས་ཚུལ་མང་པོ་ཞེ་པོ་ཅིག་དེ་དང་རྒྱ་ནག་གི་གནས་ཚུལ་ང་ཏོག་ཙམ་ཧ་གོ་གི་ཡོད་རེད། གཞན་དག་གི་གནས་ཚུལ་ཁྲ་ལ་ཆེན་པོ་མ་གཏོགས་ཞེ་དྲག་ཧ་གོ་གི་ཡོད་མ་རེད། རྣམ་པ་ཚོ་ད་སློབ་སྦྱོང་གནང་ནས་སློབ་སྦྱོང་ཡག་པོ་ཞེ་དྲག་བྱུང་ཡོད་རེད། ཨ་ནི་གནས་ཚུལ་མང་པོ་ཅིག་ད་ཆགས་ཡོང་གི་ཡོད། རྒྱ་ནག་གི་གནས་ཚུལ། ཨུ་རུ་སུ་གི་གནས་ཚུལ། ཨ་མི་རི་ཀའི་གནས་ཚུལ། རི་པིན་གྱི་གནས་ཚུལ། ཡོ་རོབ་གནས་ཚུལ། ཡོ་རོབ་རྒྱལ་ཁབ་ཁག་ཨ་ནི་ཨེ་ཤི་ཡ་རྒྱལ་ཁབ་ཁག་གི་གནས་ཚུལ། དེ་དང་བཅས་དེ་འདྲ་ཡིན་ན་རྣམ་པ་ཚོ་ཏན་ཏན་ག་རེ་ཟེར་བའི་ད་ཁ་རུ་བ་རུ་བྱས་ནས་སློབ་སྦྱོང་ག་རེ་ཟེར་བའི་དོ་སྣང་གནང་ནས་ཨ་ནི་བསམ་བློ་བཏང་ནས་ཕྱག་ལས་གནང་ཡ་འོང་། ད་ང་རའི་ཚོད་ལ་ག་རེ་ཟེར་བའི་ང་དེ་བསམ་གི་ཡོད་རེད། ད་ཁ་ཁ་བསྡད་ན་ཡག་པོ་ཡོད་རེད་བསམ་གི་འདུག་ག་རེ་ཟེར་ན་སྐད་ཆ་ག་ཉོན་མོ་འཇོ་བཤད་ན། སྐད་ཆ་ག་ཉོན་མོ་འཇོ་བཤད་ན་ཡག་པོ་ཡོད་མ་རེད་བསམ་གི་འདུག་ག་རེ་རེད་ཟེར་ན། ད་ག་རེ་གནང་དགོས་ཀྱི་ཡོད་མེད། རྣམ་པ་ཚོ། བོད་རིགས་ཚང་མ་ད་ལྟ་བར་དུ། སྤྱི་ལོ་1950། 49། 49ནས་ད་ལྟ་བར་དུ་གནས་ཚུལ་མང་པོ་ཞེ་པོ་ཅིག་བོད་ནང་ལོགས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་བོད་ཀྱི་གནས་ཚུལ་ཨ་མདོ་ལུང་པ་ལ་ག་འདྲས་ཆགས་པ། ཁམས་ལ་ག་འདྲས་ཆགས་ཀྱི་ཡོད་མེད། དབུས་གཙང་ལ་ག་འདྲས་ཆགས་ཀྱི་ཡོད་མེད། ད་ལྟ་བར་དུ་གནས་ཚུལ་ག་རེ་ག་རེ་ཆགས་ཡོད་མེད། རྒྱལ་བ་སྐུ་ཕྲེང་13པ་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་14པ་ཡོད་རེད་པ། 14པའི་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ག་རེ་ཟེར་ན། རྒྱལ་བ་སྐུ་ཕྲེང་13པ་ག་འདྲས་གནང་པ། རྒྱལ་བ་སྐུ་ཕྲེང་14པ་ག་འདྲས་གནང་པ། ད་ལྟ་བར་དུ་རྒྱལ་བ་སྐུ་ཕྲེང་14པ། 52་1952ནས་རྒྱ་མི་སླེབས་པ་དེ་ནས་ད་ལྟ་བར་དུ་རྒྱ་མི་ལ་མཐུན་ལམ་ཞེ་དྲག་ཡག་པོ་གནང་ཡོད་རེད། ད་ག་ནང་བཞིན་སྟབས་གཟབ་པོ་བྱས་ནས་གཟབ་གཟབ་བྱས་ནས་དཔེ་ཞེ་དྲག་དཔེ་ག་རེ་ཟེར་ཉམ་ཆུང་བྱས་ནས་ཧམ་བུལ་ཐོག་ནས་རྒྱ་ནག་གཞུང་དང་འབྲེལ་བ། མའོ་ཙེ་ཏུང་མཇལ་འཕྲད་གནང་ཡ། ད་ག་ནང་བཞིན་གྱི་རྒྱ་ནག་ལ་བི་ཟིཊ་གནང་ཡ། 54ལོ་ལ། བྱས་ཙང་བོད་ཀྱི་གནས་ཚུལ་ད་སྐད་ཆ་མང་པོ་ཞེ་དྲག་རེད། བྱས་ཙང་ང་དེ་འདྲ་ཡིན་མིན་ད་རྣམ་པ་ཚོ་གལ་ཆེ་ཤོས་ལ་བོད་ཀྱི་གནས་སྟངས། ང་ཚོ་རྩ་བ་ང་ཚོ་བོད་ལུང་པ་ག་འདྲ་ཡིན་མིན། ང་རང་ཚོ་ག་རེ་ཡིན་མིན། ང་ཚོ་ཡག་པོ་ཞིག་མཁྱེན་པ་གནང་ན་ཡག་པོ་རེད་བསམ་གི་འདུག་འདི་མཁྱེན་ནས་ཨ་ནི་རྒྱ་མིས་ད་ལྟ་བར་དུ་མན་ཇུ་གོང་མའི་སྐབས་ལ་ག་རེ་བྱུང་བ་རེད། ད་ག་ནང་བཞིན་ཅང་ཀའེ་ཤེག་སླེབས་ནས་ག་རེ་བྱུང་བ་རེད། དེ་ནས་མའོ་ཙེ་ཏུང་སླེབས་ནས་ད་ལྟ་བར་དུ་ག་རེ་བྱུང་བ་རེད། བྱས་ཙང་བོད་ཀྱི་གནས་སྟངས་འདི་བོད་འདི་རྒྱ་མི་དང་རྒྱ་གར་གྱི་བར་ཐག་ལ་དཀྱིལ་ལ་ཡོད་རེད་པ། བྱས་ཙང་ཉིན་རེ་ཡིན་མིན་ཙང་ད་གལ་ཆེ་ཤོས་རྣམ་པ་ཚོ་ཨིན་ཇི་མིན་ཇི་རིག་པ་བསྒྲིམས་ནས་འཛམ་བུ་གླིང་གི་གནས་ཚུལ་ག་པར་འགྲོ་གི་རེད། ད་ག་ནང་བཞིན་ག་འདྲས་ཅིག་ཆགས་ཡོང་གི་རེད། ང་ཚོ་བོད་ཀྱི་གནས་སྟངས་ད་ལྟ་བར་དུ་ག་རེ་བྱུང་བ་རེད། ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། བོད་ཀྱི་གནས་ཚུལ། ཨ་ནི་འཛམ་བུ་གླིང་གི་གནས་ཚུལ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཉིན་རེ་ཡིན་མིན་ན་ཧོབ་ཐག་ལ་ང་བསམ་འཆར་ཤོད། ང་ཁྱེད་རང་ཚོ་གཅིག་གནང་དགོས་རེད། གཅིག་བྱེད་དགོས་རེད། གཅིག་བྱེད་དགོས་མ་རེད་ཞུས་ཤེས་ཀྱི་མི་འདུག་བྱས་ཙང་ཉིན་རེ་ཡིན་མིན་ན་ད་ད་ནས་ང་རའི་རེ་བ་ལ་བོད་རིགས་ཚོ་ཚང་མ་མཐུན་པོ་གནང་ཡ་གལ་ཆེན་པོ་རེད། དབུས་གཙང་ཁམས་ཨ་མདོ་དབུས་གཙང་གང་ག་མཐུན་པོ་གནང་ཡ། དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཞལ་བཞུགས་པའི་ཐོག་ལ་ཨ་ནི་ཚང་མ་ག་རེ་ཟེར་རེད་པས། ཧུར་ཐག་པ་ཐག་བྱས་ནས་དཔེ་ཧ་རུག་བ་རུག་བྱས་ནས་མཐུན་པོ་བྱས་ནས་ཨ་ནི་དགོངས་བཞེས་གནང་ནས་འཛམ་བུ་གླིང་གི་གནས་ཚུལ་སྐད་ཆ་མང་པོ་འདུག་ཨུ་རུ་སུ་གི་སྐོར་ལ་རེད། ཨ་མི་རི་ཀའི་སྐོར་ལ་རེད། རྒྱ་ནག་སྐོར་ལ་རེད། སྐད་ཆ་མང་པོ་ཞེ་པོ་ཅིག་ཡོང་། ཧང་སང་ཡག་གི། Nobody knows what's going to happen.